ཡ་ཚང་མ་ལ་སྐད་དུ་བྱེད་པ་དེ་བཀྲ་ཤིས་བདེ་ལེགས་ལས་རང་ཨ་ནི། མ་གཞི་ཡིན་རིང་ད་ད། མ་གཞི་ད་ང་དང་པོ་དྲི་བ་ཞིག་བཀོད་ངེས་ཡོད་ར། ད་ག་ཚོད་ལབ་ད། སྔོན་མ་ནས་ངའི་བརྙན་ཐུང་དང་ཤོས་ནས་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ར་ཚང་མ་ལ་མེད། རེད་ད་ངས་བསམ་གྱི་ད་མི་འདུག་ད། པ་རི་ནས་ཁྱེད་ཚོ་ད་ལྟ་ཨེ་འདྲ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཞིག་མཐོང་ར་ཁྱེད་ཚོ་ཡང་ཅིག་ངས་ད་ནས་ཁྱེད་ཚོ་དྲན་གྱི་རེད་བསམ་གྱི་མི་འདུག་ཡ། ཡ། ད་འོ་འདི་ད་ག་སེ་ཨེ་འདྲ་འདྲ་བོ་ཅིག་ལབ་སོང་ས། འདི་ག་ང་ད་ལྟ་དེང་སང་ང་བདེ་བོ་མི་འདུག་ད་ལྟ་ཆམ་པ་གི་ང་སྔོན་མ་ད་ག་འདི་ལབ་ད་ཅོ་ཅོ་འདི་ལ་སླེབས་རེད་ཡ། སོང་རྒྱ་ཚ་ལ་སླེབས། འདི་ནས་ཕར་འགྲོ་ཚང་མ་ཕྱི་ཚར་ཡ། ང་འོ་འདི་ད་ང་ད་ལྟ་དེ་བདེ་བོ་མི་འདུག་ཡ་སྔོན་མ་ནས་ཡ་འོ་འདི། ད་ལྟའི་གློ་སྐམ་པོ་རུ་ཞིག་གི་གཅིག་གཅིག་འདུག་ཡ། གཟུགས་པོ། ཡ། ད་ད་ལྟ་ད་ག་ལོར་ད། བརྙན་ཐུང་མ་བཟོས་ནིའུ་ཡོར་འགྲོ་སུ་ར། ད་ད་ལྟ་མ་བཟོས་ད་ག་འདི་ལོར་ད། ད་ད་རིང་ནིའུ་ཡར་འགྲོ་རེད་ར། འོ་འདི་ཨ་ནི་ད་རིང་གི་མ་བཟོས་ན་ཨ་ནི། བད་ག་རུ་ད་ང་ཡུལ་ལེར་ཆགས་རྒྱུ་རུ་ཕུལ་ཕྱི་ས་ཡ་འོ་འདི། ནས་ད་རིང་བརྙན་ཐུང་ཆུང་ཆུང་བཟོ་སོང་ས་ད་ལྟ་ང་ཌིའུ་ཊི་སླེབས་པ། ཡ། འོ་འདི་ལབ་སོང་ས་ཡ་ཨ་ནི། ཚང་མ་ལ། Happy New Year ལབ་ཡིན་པ། ནི་འདི་ལོ་དེ་ཁྱེད་ཚོ་ག་ལོར་ད། 2023་ལོ་དེ་ཁྱེད་ཚོས་ད་ག་ལོར་ད་ཚང་མ་གི་ག་འདི་ལོར་ད། ང་ལ་རྒྱབ་སྐྱོར་གནང་མཁན་ཅིག་རྒྱབ་སྐྱོར་ཡག་པོ་གནང་སྟེ་ཨ་ནི་སའིཌ་ལ་ལ་ངས་ད་ག་འདི་ལོར་ད་ཨེ་འདི་འགྲོ་འདི་འདི་འདི་སའིཌ་ལ་བཞག་ཤི་ར། ཡིན་ནའི་ད་ཁྱེད་ཚོ་ལོ་འཕྲོ་བརླག་བཏང་སོང་དེ་འཕྲོ་བརླག་བཏང་སོང་ར། ཨ་ནི་ད་ད་2024་དེ་ཡོ། ཁྱེད་ཚོ་ཚང་མ་ལ་ལ་བྱ་བ་ལམ་འགྲོ་ཡོང་ཡ་དང་ཨ་ནི། ནང་མི་ཚང་མ་ནད་མེད་ཚེ་རིང་ར། ཨ་ནི། འདི་ལོ་དེ་བེད་སྤྱོད་ཡག་པོ་བཏང་སི་ལས་ར། ཡ། འོ་འདི་ཏི་སི་ལབ་སོང་ས། གཞན་པ་ཨ་ནི་གཞན་པ་བརྙན་ཐུང་རུ་མ་བཟོས་ཨེ་འདི་རང་བད་གོ་ར་ཁ་ལོར་ད། འདི་རང་བསྡད་དེ་ན་ཡང་ཅིག་ཅི་སོང་ན་འདི་བརླག་རྒྱུ་རུ་ཕུལ་ཕྱི་ས་ང་ཡ་འོ་འདི། འོ་འདི་ཨ་ནི་ཏི་སི་རང་བཟོས་ད་འདི་ལོར་ད། འོ་འདི་འདི་གང་བབས་ཤེས་པ། སོ་ཡ་འོ་འདི་ལབ་སོང་ས། ཨ་ནི་ད་འདི་ག་འདི་ག་མཉམ་དུ་ད་རིང་ད་ག་འདི་ལོར་ད་ད། January གི་first date ར། ཨ་ནི་Happy New Year, New Year འདྲ་ལ་འདི་ཡོ། ཨ་ནི་ང་ཡ་ད་ག་ལོར་ད་བརྙན་ཐུང་ག་ལོར་ད་འདི་YouTube ནང་ཕབ་ནས་ཡོ། ད་ང་ཡ་ལོ་གཅིག་ཏག་ཏག་རུ་འདུག almost ལོ་གཅིག almost ལོ་གཅིག་འདུག་ཡོ། ད་ཁྱེད་ཚོ་ང་ད་ག་ལོར་ད། ང་ཚར་དང་པོ་ནས་བརྙན་ཐུང་བཟོས་དུས་ནས་ཁྱེད་ཚོ་ལྟ་མཁན་འདྲ་བོ་ཞིག་ཡིན་ན་ནི་འདྲ་ཡོ། ཁྱེད་ཚོ་ཧ་གོ་གི་རེད་དམ་མེད། དེ་ང་ག་འདྲས་བྱས་ཡོད་མེད་ར། ངེད་ཀྱི་བརྙན་ཐུང་དང་ཤོས་དེ་ང་དྲན་པ་སུས་དེ་ར། ངའི་བརྙན་ཐུང་དང་ཤོས་དེ་ང་ད་ག་རང་ནས་བཟོས་སོང་། ད་ག་རང་ནས་བཟོས་ཡོད་ར། ད་ག་རང་མེད་ང་ཌིའུ་ཊི་བར་དུ་ཡོད། ད་ལྟ་ང་ཌིའུ་ཊི་ཡོད་ར། ད་ལྟ་ཆུ་ཚོད་3་དང་ཕྱེད་ཀ་ནས་4་ཆ་ང་ཌིའུ་ཊི་རེད་ར། འོ་འདི། འདི་སྔོན་མ་ལོ་ལ་ངས་སི་ཊར་ཊིང་བཟོས་དུས་ཨེ་འདྲ་རོ་ཞིག་རེད་བསམ་སོང་ར། almost འོ་འདི་ལོ་ཨེ་འདྲ་རེད། December་30་ཡིན་ན་31་ཡིན་ན་ཅིག་ལ་ངས་བརྙན་ཐུང་བཟོས་བསྡད་ཡོད། འོ་འདི་ད་ལྟ་almost one ད་ག་ལ་ལོ་གཅིག་འགྲོ་འདུག་ར། ཨ་ནི་འོ་འདི་ད་ལོ་གཅིག་ནང་ལ་ད་ག་འདི་ལ་བར་ད་ངེད་ཀྱི་ཇར་ནི་ལ་བར་ད་YouTube ནང་ལོགས་ལ་ཇར་ནི་འདི་ཡོད། ཨེ་འདྲ་རོ་ཞིག་འགྲོ་སོང་ར། ད་ག་འདི་ལ་བར་ད། ལོ་གཅིག་འདི་ནང་ལ་ངས་ཁྱོད་ཚོ་ལ་ཡང་ང་རང་ངོས་ནས་པྲོ་མིས་འདྲ་བོ་དང་དམ་བཅའ་མང་པོ་བཞག་ཡོད་ར། འོ་འདི་ད། ཚང་མ་ད་བྱེད་མེད་ལབ་ན་ཨེ་འདྲ་ད་བསམ་གྱི་མི་འདུག་ཡ། ངས་ནས་མང་ཆེ་བ་རོ་ད་ངས་ཨེ་འདྲ། ག་དེ་ལོ་ད་ང་རང་བྱེད་ཐུབ་མ་སོང་ར། པྲོ་མིས་དེ་འོ་འདི་ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱེད་ར། ག་ཅི་རེད་ན། ངས་ཡི་ལོ་གཅིག་ནང་ལོགས་ལ་བརྙན་ཐུང་ག་ཚོད་བཟོས་ན་ཁྱོད་ཚོ་ལ་ར། ཁ་ཤས་ད་ལོ་གཅིག་ནང་ལ་ཉི་མ་365་འགྲོ་ལས་དུས་ཡ། བི་ཌིའོ་ཡ་བརྙན་ཐུང་200་ཙམ་བཟོས་ཐུབ་ན་ད་ཨེ་ཝ་རེཇ་ཡག་ཤོས་རོ་མཐོང་གི་འདུག་འོ་འདི། ད་ང་ད་བརྙན་ཐུང་ལོ་གཅིག་ནང་ལོགས་ལ་བརྙན་ཐུང་100་ཟིན་100་ཡོད་མ་ཤེས་བཟོས་ཐུབ་མ་སོང་ར། འོ་འདི་དགོངས་འགལ་མེད་པ་བྱེད། ཨ་ནི་ད་ད་2024་དེ་ལ་དམ་བཅའ་དམིགས་བསལ་བཞག་ཡ་མེད་ར། ཨ་ནི་འོ་འདི། ཨེ་འདི་རང་ལབ་སོང་ཟེར་ར། འོ་འདི་ད་ད་ད། ང་དམིགས་བསལ་གྱི་ཁ་ལོར་ད་བརྙན་ཐུང་འགྲོ་དེ་ཁྱེད་ཚོ་ལ་ཅིག་ལྟ་མཁན་གནོད་ཡ་དང་ཅིག་ད་སོ་སོ་ཡང་ཅིག་ཡོད་ར། སོ་སོ་དུས་ཚོད་སྟོང་པ་འགྲོ་དང་ཡང་ཅིག་ཨེ་འདི་འགྲོ་ཅིག་ཆ་དུས་ཡང་ཅིག་སྟོན་དགོས་ཡ་ཅིག་དེ་ཨེ་འདི་ཨེ་འདི་ཡིན་ན་ང་རང་བཟོས་སྟོན་ཤེས་ར། གཞན་པ་བརྙན་ཐུང་ད་ག་ཆོ་མེད་གི་ཆོ་མེད་གི་ཆུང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 ་ཨེ་འདི་ཨེ་འདི་མ་ཡིན་པ་བྱས། ཨ་ནི་ཁ་ཤས་ད་སྙིང་རྗེ་ང་ལ་མེ་སེ་ཇི་སླེབས་དེ་ར་སྔོན་མ་ནས་ཡ། འོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། དགོངས་འགལ་མེད་བྱས་ར། ཁྱེད་ཚོ་ཡ། ཁྱེད་ཚོ་ང་ལ་རྒྱབ་སྐྱོར་བྱས་པ་ནང་བཞིན་ད་ངས་ཁྱེད་ཚོ་ལ་ཁ་ལོ་ད་ཕུལ་ཕིལ་བྱེད་ཐུབ་མ་སོང་། འོ་འདི་དགོངས་འགལ་མེད་བྱས། ཨ་ནི་ཡ། ངས་ཡ་ད་ང་ད་ངའི་བརྙན་ཐུང་དང་ཤོས་དེ་བསྡད་བཞག་འོ་ར། དེ་ལ་ཡ། ཁྱེད་ཚོ་ལྟ་ད་ཡ། ཨ་ནི་ང་ལ་རྒྱབ་སྐྱོར་ཁ་ལོ་ད་སྐྱིད་ནས་བྱེད་མཁན་འགྲོ་ད། ཨ་ནི་ཉེ་ཆར་རང་ངོ་ཤེས་མཁན་འགྲོ་ཡོད་ར། ད་ངའི་བརྙན་ཐུང་ལྟ་ནས་ང་ལ་ད་ཁ་ལོ་ད་སབ་སི་ཀ་རེབ་བྱེད་རྒྱུ་རོ་ད་ཨེ་འདི་རོ་ཡོད་ར། ད་ཁྱེད་ཚོ་ཡ་ད་ངེད་ཀྱི་བརྙན་ཐུང་དང་ཤོས་དེ་ལྟ་ད་ལས་ར། ང་གི་ས་ད་ངེད་ར་ཏིས་ངེད་ལ་ངས་ང་རང་བརྙན་ཐུང་དང་ཤོས་དེ་ལྟ་ཡིན་པ་ཡོ། འོས་འཇོག་ཁ་ལོ་ད་འོས་འཇོག་ཕིལ་བྱས་འཇོག་འོས་འཇོག་ཕིལ་མིན་སི་ད་ང་རང་ཕིལ་ཚོར་ས་འོ་ས་ག་འདི་སླ་འོ། ང་བརྙན་ཐུང་དང་ཤོས་ད་ད་ལྟ་ང་རང་སྐད་ཆ་བཤད་སྟངས་ཤོད་ར། དང་ཤོས་སྐད་བཤད་སྟངས་དང་ད་ལྟ་སྐད་བཤད་སྟངས་དེ་མེད། ངས་དང་ཤོས་སྐད་བཤད་དུས་ད་ང་རང་ད་ལྟ་དྲན་པ་འདུག་ར། ང་མཉམ་པོ་ཡོད་རོགས་ཟེར་དུས་ཡ། དེ་ནས་འདི་ཡར་མར་འགྲོ་ཡ། འདི་ཡར་མར་འགྲོ། ང་ལག་པ་འདི་ཡོད་ཆེ་ཤོས་རེད་ཤག་ཡུ་རོ་དང་ཤོས་ལ་ཡོད་ཅིག་ཡོད་རེད། ད་ཡུ་རོ་དང་ཤོས་དེ་ད་ལྟ་བར་དུ་ལྟ་འདུག་ར། ཁྱེད་ཚོ་གིས་ངེད་ཀྱི་ཇར་ནི་མཐོང་གི་རེད་ར། ཡུ་རོ་དང་ཤོས་ནས་ད་ལྟ་ཡུ་རོ་ག་ཚོད་ཆད་ནས་བརྒྱ་དང་ག་ཚོད། ཨོལ་མོ་སི་ཊི་བརྒྱ་དང་ག་ཚོད་ཅིག་ཆད་ཀྱི། བརྒྱ་དང་ཨེ་འདི་རོ་ཇི་རེད་ར། འོ་འདི་ཁྱེད་ཚོ་ངའི་ཇར་ནི་ལྟ་འདུག་ར། ཡུ་རོ་དང་ཤོས་དེ་ལྟ། ཡུ་རོ་ད་ལྟ་ཉེ་ཆར་རང་ཚ་ཤོས་དང་ཡང་མིན་ན་ལེ་ཊེ་སི་ཊི་ད་ལྟ་འདི་མ་ལྟ་ཡ་ཡིན་ན་འདི་ངའི་ཡུ་རོ་ཚོ་ལྟ་འདུག་ར། སྐད་བཤད་སྟངས་དང་ད་ང་ཡར་རྒྱས་འགྲོ་འདོད་མི་འདོད་ཅིག་ཡོད། ཁྱེད་ཚོ་འོ་འདི་ལྟ་འདུག་ར། ཡ། ད་འོ་འདི་འགྲོ་ལོག་སོང་ཤག་ད་འོ་འདིར་ད་ང་འདི་འགྲོ་ཡིན་པ་དགོང་དག་འདི་ལ་ཡོད། དེ་ང་ཚོ་ཅར་ཆི་གྷ་རའུན་ཌི་ར། འོ་འདི། འདི་ལ་ཁོང་ཚོ་པར་ཊི་འགྲོ་བཏང་ད། པར་ཊི་འགྲོ་ལབ་ན་ཁ་ལག་ད་ཁོང་ཚོ་བོན་ཕ་ཡར་འགྲོ་ཡོད། ལོ་རྟག་པ་ཡར་ད་ལོ་རྟག་པ། གཅིག་བཏང་གི་རེད་མེད་འགྲོ་བཏང་གི་རེད། སྐད་ཚོར་བེར། ང་ཚོ་དེ་ཌིའུ་ཊི་མེད་པོ་རེད། འདི་ཉལ་ར་ཕ་སྐད་རོ་རྒྱ་དེ་རེད། སྐད་འདི་ཚ་བོ་ད་ཡོད་མ་རེད་པ། དེ་ནས་ཨོལ་མོ་སི་ཊི་ལོ་རྟག་པར་ད་བེད་སྤྱོད་མེད་རྒྱུ་གཅིག་ཡོད། ད་མེད་པ་བྱས་ཐུ་བ་དང་རེད་ར། ཡ། ད་དེ་འདྲ་བ་ནི་ང་དེང་སང་ཏིས་བདེ་བོ་མི་འདུག་ཡ། ང་གློ་ཁམ་བུ་རོ་ཞིག་རྒྱག་གི་འདུག་ཡ། འོ་འདི། ཨ་ནི་མིད་པ་དེ་ཏིས་བདེ་བོ་མི་འདུག་ར། ཡ། ད་འོ་འདི་རང་ལབ་སོང་རྡོག་རྡོག་མེད། དེ་ཁྱེད་ཚོ་ག་འདི་ལབ་ད། ཡ། ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི། ང་ལ་ཁ་ནོར་ད། མེ་སེ་ཇི་བཏང་ནས་ཁྱོད་བརྙན་ཐུང་ཨེ་འདི་འགྲོ་ལབ་མཁན་མང་པོ་བྱུང་སོང་ར། འོན་ཏེ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱེད་ར། ད་ག་རང་ཡིན། ད་ང་ད་ཡོད་དོ་ངའི་བསམ་ཤེས་ལ་འོང་། ང་ཁྱོད་ཚོ་ལ་ད་ག་རང་ཨེ་འདི་འགྲོ་དམ་བཅའ་རོ་དམིགས་བསལ་མེད་ར། ང་རང་ག་རེ་སྟོན་དགོས་ཡོད་ལ་ངས་ཁྱོད་ཚོ་ལ་ཏག་ཏག་སྟོན་ཡ་ད། ཨ་ནི་ང་རང་ངོས་ནས་ཅིག་བྱེད་ཐུབ་ན་ཁྱེད་ཚོ་ཚང་མ་བྱེད་ཐུབ། ད་ག་རང་ཡིན་ཤག་ཤག་བྱེད་ཡ་ར། ཡ། དེ་ག་རང་ཡིན། གཞན་པ་དམིགས་བསལ་ལབ་ཡ་མི་འདུག་ར། ཨ་ནི་བསྐྱར་དུ་ར། འདི་ལོ་2024་འདི་ཁྱེད་ཚང་མ་བྱ་བ་ལམ་འགྲོ་ཡོང་ཡ་དང་། ཨ་ནི་འདི་ལོ་འདི་ཡ་2023་འགྲོ་འཕྲོ་བརླག་མ་བཏང་ན་ཡ་ར། འཕྲོ་བརླག་བཏང་མཁན་འགྲོ་བཞིན་ན། ད་2023་འདི་ཡང་ང་ལ་ག་འདི་ལོར་ད། One of my biggest ཁ་ལོར་ད། Fear ལ་ཁ་ལོར་ད། 2023་འདི་ཁ་ལོར་ད། ང་རང་གདོང་རྒྱག་ཤུགས་ཆེ་ཤོས་བསྟར་མཁན་འདི་ཡང་2023་རེད་ར། ང་ལས་ངའི་མི་ཚེ་ལ་ག་ལོར་ད། གདོང་རྒྱག་ཤུགས་ཆེ་ཤོས་བསྟར་རེས་བརྗོད། 2023་ར་ཡིན་ཡ། སོ་ད་ང་2024་ལ་ཡང་ང་རང་ངོས་ནས་གང་ཐུབ་ཐུབ། ང་རང་ངོས་ནས་གང་ཐུབ་ཐུབ་ག་འདི་ལོར་ད། བད་དགོས་ར། བབ་ཏུ་བ་བྱས་ད་སྤྱི་ཚོགས་ནང་ལ་མེད། 2024་ལ་ཡ། ཅིག་མིའི་འགྲོ་ས་ག་འདི་ལོར་ད། སོ་སོ་ང་རང་སག་སེ་སི་ཕུལ་བྱེད་ཐུབ་པ་བྱས་ར། ཡ། ཁྱེད་ཚོ་གིས་བྱེད་ཐུབ་པ་བྱེད་ར། ཡ། ད་ག་རང་ཡིན། ཨ་ནི། ད་ག་རང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ངའི་བརྙན་ཐུང་ད་ད་ལྟ་གསར་པ་ལྟ་མཁན་འགྲོ་དང་ཨེ་འདི་འགྲོ་ཡིན་ན་ཁྱེད་ཚོ་ཆེད་དུ་གོ་ནས་སླེབས་ར། ངེད་ཀྱི་བརྙན་ཐུང་དང་ཤོས་དེ་ངས་དེ་བཞག་གོ། ཡང་མིན་ན་ངས་བ་ལ་ཡ་ཌི་སི་ཀི་རིབ་ཤན་ལ་ངས་བཞག་བཞག་གོ་ར། ལིང་བི་ཌིའོ་དང་ཤོས་དེ་ཁྱེད་ཚོ་ལྟ་ད་ཡ། ཅིག་ཨར་ཚ་རུ་མཐོང་གོ་ལ་ཡ། ཡ་ཡ། ཨ་ནི་ཡ། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་བརྙན་ཐུང་ལ་མཇལ་གོ་ར། ད་རྗེས་བརྙན་ཐུང་ག་དུས་སླེབས་ཡོད་མེད་ང་ཧ་གོ་ཡ་མེད་ར། ད་ནང་ང་བདེ་པོ་མི་འདུག་ཡ་འདི་གང་། ཨ་ནི་ད་རིང་མ་བཟོས་ན་ང་བད་གོ་ར་ལེཊ་ཆགས་ཀྱི་རོ་ཕིལ་བྱེད་ས། འོ་འདི་ཨ་ནི་ཁྱོད་ཚང་མ་ལ་གསལ་བཤད་བྱེད་དགོས་བསམ་སོང་ར། སོ་ཡ། རྗེས་སུ་མཇལ་ཡོང་། ཨ་ནི་བོད་རྒྱལ་ལོ་ར། ཚེ་རིང་། ད་ཌིའུ་ཊི་ར་སྐོར་དེ་ཞིག་རྒྱག་གོ་ར། འོ་འདི་ཞེ་དྲག་ད་དམིགས་བསལ་ལབ་ཡ་མེད་ར། ཡ་ཚེ་རིང་བོད་རྒྱལ་ལོ། Peace out, guys.